ད་སྔགས་དེ་ཡོངས་གྲགས་ཀྱི་ཨ་ནི་ཡི་གེ་དྲུག་མ་ཟེར། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཡ་དེ་ད་ཡོངས་གྲགས་ཆགས་བསྡད་ཡོད་རེད། དཔེར་ན་བོད་འདྲ་བོ་ཅིག་ལ་ཡིན་པ་ཡིན་ན་ད་དཔེ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཡ་དེ་ཞེ་དྲག་གི་དཔེ་ཡོངས་གྲགས་ཆགས་བྱས། ཨ་ནི་ད་ཅིག་ཐ་ན་ཅིག་བྱིས་པ་ལོ་གཉིས་གསུམ་ཅིག་ཨ་ཕ་ཨ་མ་བྱས་བྱས་ད་ཅིག་སྐད་ཁ་ནས་ཐོན་མ་ཐོན་དེ་འདྲའི་གི་སྐབས་སུ་ཡིན་ན་ད་ཅིག་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཡ་ར་བ་དེ་འདྲའི་བསླབ་བྱས་ཡོང་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་ཧ་ཅང་གི་ག་རེ་ཞུ་རེད། ཁྱབ་རྒྱ་ཁྱབ་གདལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། སྤྱིར་བཏང་གི་ད་ཁོ་རང་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཡ་དེ་གསང་སྔགས་ཀྱི་གྲས་རུ་ཆགས་བསྡད་ཡོད་རེད། གསང་སྔགས་ཀྱི་ཉམས་ལེན། ད་དངོས་གནས་བྱས་པ་ཡིན་ན་ཏོག་ཙམ་ཅིག་ག་རེ་ཞུ་རེད། གསང་བ་ཟབ་མོའི་གི་ད་མན་ངག་འདྲ་པོ་ཅིག་ཆགས་བསྡད་ཡོད་རེད། གསང་བ་གསང་སྔགས་ཆོས་རུ་ཆགས་བསྡད་ཡོད་པ་ཡིན་དུས་ཙང་དངོས་གནས་བྱས་ན་ཅིག་གསང་ཞིང་སྦས་པའི་སྒོ་ནས་ཉམས་ལེན་བྱེད་དགོས་ཆགས་ཀྱི་ཡོད་རེད། ཡིན་པ་ཡིན་ན་ཡང་ད་ཁ་སང་ཞུས་པ་ནང་བཞིན་གྱི་བོད་དེ་ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་བྱའི་ཞིང་ཟེར་ནའང་འདྲ་འདུག་གང་ལྟར་འཕགས་པ་སྤྱན་རས་གཟིགས་ཀྱི་དཔེ་ག་རེ་ཞུ་ཁོ་རང་གི་བདག་གིར་བཟུང་བའི་གི་ཡུལ་རུ་ཆགས་བསྡད་ཡོད་པ་ཡིན་དུས་ཙང་ནས་ད་དེའི་རྒྱུ་མཚན་ལ་བརྟེན་ནས་འཕགས་པ་སྤྱན་རས་གཟིགས་ཀྱི་གཟུངས་སྔགས་དང་དེ་ལ་དམིགས་བསལ་ད་ག་རེ་ཞུ་རེད་ད་ཅིག་དབང་ཐོབ་མ་ཐོབ་དང་དེ་འདྲའི་གི་ཁྱད་པར་མེད་པ། ད་མདོར་ན་བོད་པ་ཡིན་ནོ། བོད་པ་ཅིག་ཡིན་ནས་བཟུང་སྟེ་ཅིག་ཚང་མས་ཀྱི་བདག་འདྲ་པོ་ཅིག་དེ་འདྲའི་ཅིག་ལུགས་སྲོལ་ཅིག་ཡོང་བསྡད་ཡོད་རེད། ག་རེ་ཟེར་ཕྱོགས་གཅིག་ནས་འཕགས་པ་སྤྱན་རས་གཟིགས་ལ་ཡིད་ཆེས་ཆེན་པོ་ཞེ་དྲག་ཡོད་བསྡད་པ་ཅིག་དང་། ཨ་ནི་དམིགས་བསལ་དུ་འཕགས་པ་སྤྱན་རས་གཟིགས་ཀྱི་དེ་བོད་དེ་ད་འཕགས་པ་སྤྱན་རས་གཟིགས་གདུལ་བྱའི་ཞིང་ཡིན་པ་དེ་འདྲའི་ཆ་ནས་ཡིན་པ་འདྲ། ལོ་རྒྱུས་ཀྱི་ཐོག་ལ་ཡང་ལྟ་ཡོང་དུས་ཙང་ནས་ཀརྨ་པ་ལྔ་པ་དེ་བཞིན་གཤེགས་པ་ཨ་ནི་རྒྱ་ནག་ལ་ཡང་ཕེབས། མིང་རྒྱལ་པོ་གི་མིང་རྒྱལ་རབས་སྐབས་ལ་ཡང་གོང་མ་ཡུང་ལོ་གི་སྐབས་ལ་ཡང་ཨ་ནི་རྒྱ་ནག་ནན་ཅིང་ལ་ཡང་ཕེབས། སྐབས་དེ་དུས་ཙང་ནས་ད་ཀརྨ་པ་དེ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་རེད་ཟེར་ཅིག་ཁོ་རང་བཤད་སྲོལ་ཅིག་ཡོད་པ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་ད་ཀརྨ་པ་ལ་ཅིག་གསོལ་འདེབས་དང་ཀརྨ་པའི་གཟུངས་སྔགས་འདྲ་པོ་ཅིག་ཀརྨ་པའི་མཚན་སྔགས་འདྲ་པོ་ཅིག་ག་རེ་འདོན་དགོས་པ་རེད་ཟེར་ན། སྐབས་དེ་དུས་ཙང་ནས་ཕལ་ཆེར་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཡ་དེ་འདོན་ཡག་གི་ལུགས་སྲོལ་ཡོད་པ་རེད་ཤག་དེ་འདྲ་ཡིན་པ་ཡིན་དུས་ཙང་ནས་སྐབས་དེ་དུས་ཙང་ད་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཡ་དེ་རྒྱ་ནག་ལ་ཕལ་ཆེར་དེ་དུས་ཁྱབ་རྒྱ་ཆེན་པོ་ཅིག་ཡོད་ས་མ་རེད། བྱས་ཙང་ཨ་ནི་ཀརྨ་པ་ཕེབས། ད་ཀརྨ་པ་བླ་མ་རྩ་ཆེན་དེ་འདྲ་ཕེབས་ཡོད་རེད། ཨ་ནི་ཁོང་གིས་ད་དཔེ་མཚན་སྔགས་ཟེར་ན་འདྲ་འདུག་ཁོང་གིས་ཁོང་ལ་གསོལ་འདེབས་ཀྱི་སྔགས་འདྲ་པོ་དེ་ག་རེ་ཟེར་ན་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཡ་དེ་རེད་ཟེར་ལབ་དུས་ཙང་ད་ཅིག་མང་པོ་ཅིག་གིས་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཡ་དེ་འདོན་ནས་ཞེ་དྲག་གི་ད་ཤུགས་ཆེན་པོ་བྱུང་ཡོད་ས་རེད། དེ་རིང་ཡིན་དུས་ཙང་སྐབས་དེ་དུས་ཡང་ཅིག་གསང་སྔགས་ལ་མོས་པ་ཞེ་དྲག་མེད་མཁན། ལྷག་པར་དུ་དཔེར་ན་རུའུ་ཅཱ་ཟེར་མ་རེད་པས། ཁུང་ཧྥུ་ཙི། ཁུང་ཧྥུ་ཤན་གྱི་རྗེས་འབྲང་པ་དེ་འདྲས་ཀྱིས་ཡང་ད་དེ་སངས་རྒྱས་ཀྱི་ཆོས་ངོ་མ་མ་རེད། དེ་ད་ག་ཟེ་ཨ་ནི་ནུབ་ཕྱོགས་ནས་ཡོང་པའི་གི་བླ་མའམ་ད་གྲྭ་པ་དེ་ཚོས་རྫུན་བཟོ་བྱས་བཞག་པ་རེད་ཟེར་དེ་འདྲའི་གནས་ཚུལ་བཤད་པ་དེ་འདྲ་བྱུང་ཤག་བྱས་ཙང་སྐབས་དེ་དུས་ཙང་ནས་ཨ་ནི་ཀརྨ་པ་མཁྱེན་ནོ་ཟེར་ཡ་དེ་ཡོད་ས་མ་རེད། ཕྱིས་སུ་ད་ཀརྨ་པའི་མཚན་སྔགས་དེ་ཀརྨ་པ་མཁྱེན་ནོ་ཟེར་ཡ་དེ་ཡོངས་གྲགས་ཆགས་པ་རེད་པ། སྐབས་དེ་དུས་ཙང་ནས་ཨོཾ་མ་ཎི་པདྨེ་ཧཱུྃ་ད་ག་རང་ཡིན་པ་འདྲ། ད་ག་ད་དེ་ཞོར་འཕྲོས་རེད་པ་ཞིག་རེད། ད་མདོར་ན་ག་རེ་ཞུ་རེད། ད་ཕྱིས་སུ་རྒྱ་ནག་ནང་ལོགས་ལ་ཡིན་པ་ཡིན་ན་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཡ་དེ་ད་ཅིག་ད་དེ་ཡོངས་གྲགས་རེད་པ། ཅིག་ག་ལ་གང་འཚམ་ཡོངས་གྲགས་རེད་པ་ཆགས་ཡོད་རེད། ད་མདོར་ན་འདི་གསང་སྔགས་ཡི་གེ་དྲུག་མ་འདི་དེ་ནས་ག་རེ་ཞུ་རེད། མདོར་ན་ཕྱོགས་གཅིག་ནས་བཤད་པ་ཡིན་ན་འཕགས་པ་སྤྱན་རས་གཟིགས་ཀྱི་ག་རེ་ཞུ་རེད། ཅིག་མཚན་ཆགས་ཡོད་རེད། མཚན་སྔགས་འདྲ་པོ་ཅིག་ཕྱོགས་གཅིག་ནས་འཕགས་པ་སྤྱན་རས་གཟིགས་ཀྱི་མཚན་སྔགས་བྱས། ད་དེ་ནས་ཕྱོགས་གཅིག་ནས་ཨ་ནི་འཕགས་པ་སྤྱན་རས་གཟིགས་དེ་ག་རེ་ཟེར་ན་སངས་རྒྱས་ཐམས་ཅད་ཀྱི་དཔེ་སྙིང་རྗེ་གཅིག་ཏུ་བསྡུས་པ་ཟེར་ན་འདྲ་འདུག་ཐུགས་རྗེ་གཅིག་ཏུ་བསྡུས་པ་དེ་འདྲས་ཀྱི་ད་གང་ལྟར་བྱང་ཆུབ་སེམས་དཔའ་ཅིག་ཆགས་བསྡད་ཡོད་རེད། ད་དེའི་གི་ཐུགས་རྗེ་དང་ཕྲིན་ལས་ཐམས་ཅད་གཅིག་ཏུ་བསྡུས་ནས་ནུས་པ་གཅིག་ཏུ་བསྡུས་ནས་སྤུངས་བཞག་པའི་གི་ད་ག་རེ་ཞུ་རེད། ཅིག་ཁོ་རང་ཅིག་བདེན་ཚིག་ཟེར་ན་འདྲ་འདུག་ཁོ་རང་བདེན་ཚིག་ཟེར་ན་འདྲ་འདུག་ནུས་པ་ཟེར་ན་འདྲ། ནུས་པའི་གི་ཚིག་འདྲ་པོ་ཅིག་ཆགས་བསྡད་ཡོད་རེད། བདེན་པའི་ཚིག་འདྲ་པོ་ཅིག་ད་ཁོ་རང་ལ་ད་དཔེ་ཐུགས་རྗེ་དང་ནུས་པ་བསམ་གྱིས་མི་ཁྱབ་པ་ཡོད་པ་ཡིན་དུས་ཙང་ནས་ད་དེ་འདྲ་བའི་གི་ ཅིག་བདེན་ཚིག་འདྲ་པོ་ཅིག་དང་དེའི་གི་ནུས་པའི་གི་སྔགས་འདྲ་པོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ད་འདི་ཕན་ཡོན་ཆེན་པོ་ཞེ་དྲག་རེད་གསུངས་རེད། ད་འདི་འདྲ་པོ་འདི་ག་རེ་ཞུ་བ་ད། འཕགས་པ་སྤྱན་རས་གཟིགས་ཀྱི་གཟུངས་སྔགས་འདི་ཨ་ནི་ཧ་ཅང་གི་ད་ཕན་ཡོན་ཆེན་པོ་ཡིན་པ་རེད། ད་ཕན་ཡོན་ཆེན་པོ་ཡིན་པ་དེ་ཡང་ད་ཅིག་ག་རེ་ཞུ་རེད། ཕན་ཡོན་ནམ་རྒྱུན་བཤད་དུས་ཕན་ཡོན་དྲུག་ཚན་དྲུག་ཟེར་གསུང་ཡ་ཡོད་རེད། ཕན་ཡོན་དྲུག་བཤད་ཡིན་དུས་ཙང་ད་ཡི་གེ་དྲུག་ཡོད་པ་ཡིན་དུས་ཙང་ནི་ཨ་ནི་ཡི་གེ་དྲུག་པོ་རེ་རེ་ལ་ཡང་ཕན་ཡོན་དྲུག་ཡོད་པ་བྱས། ཕན་ཡོན་དྲུག་དེ་ཡང་སྡེ་ཚན་དྲུག་གི་སྒོ་ནས་ད་ཁོ་རང་ཕན་ཡོན་བཤད་ཡ་ཡོད་པ་ཡིན་པ་རེད། སྡེ་ཚན་དྲུག་གི་ནང་གི་ད་དྲུག་ཚན་དང་པོ་དེ་ག་རེ་ཟེར་ན་ཕ་རོལ་ཏུ་ཕྱིན་པ་དྲུག་ཡོངས་སུ་རྫོགས་ཀྱི་ཡོད། བྱས་ཙང་ཨོཾ་ཟེར་ཡ་དེ་གིས་ཨ་ནི་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ཡོངས་སུ་རྫོགས་པ། དེ་ནས་མས་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་ཡོངས་སུ་རྫོགས་པ། ཎི་གིས་བཟོད་པའི་ཕ་རོལ་ཏུ་ཕྱིན་པ་ཡོངས་སུ་རྫོགས་པ། པས་ཀྱིས་བརྩོན་འགྲུས་ཀྱི་ཕ་རོལ་ཏུ་ཕྱིན་པ་ཡོངས་སུ་རྫོགས་པ། ད་ག་ནང་བཞིན་གྱི་མས་ཀྱིས་བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པ་ཡོངས་སུ་རྫོགས་པ། ཧཱུྃ་གིས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཡོངས་སུ་རྫོགས་པ་བྱས་བྱས། གང་ལྟར་ཡི་གེ་དྲུག་པོ་འདི་ལ་ཤེས་རབ་ཀྱི་ག་རེ་ཟེར་ཕ་རོལ་ཏུ་ཕྱིན་པ་དྲུག་གི་ད་ནུས་པ་ཟེར་ནའང་འདྲ་འདུག་དེའི་གི་ནང་དོན་རུ་ཅིག་ཚང་བ་ཅིག་ཏུ་ཆགས་བསྡད་ཡོད། ད་དེ་ནས་དྲུག་ཚན་གཉིས་པ་དེ་ག་རེ་ཟེར་ན། ཨ་ནི་རིགས་དྲུག་གི་སྡུག་བསྔལ་སྦྱོང་ཡག་གི་ག་རེ་ཞུ་བས་ད་ནུས་པ་ཡོད། ད་དེ་གཤམ་ལ་ཡང་རིགས་དྲུག་གི་སྡུག་བསྔལ་སྦྱོང་སྟངས་ཀྱི་དམིགས་པ་བྱེད་སྟངས་ད་དེ་གཤམ་ལ་ཞུ་གི་རེད། ད་མདོར་ན། འདི་རིགས་དྲུག་གི་སྡུག་བསྔལ་སྦྱོང་ཚུལ་དེ་ཡང་ཨོཾ་གྱིས་ལྷ་ཡི་སྡུག་བསྔལ་ལས་གྲོལ་བར་བྱེད། ཨ་ནི་མས་ལྷ་མ་ཡིན་གྱི་སྡུག་བསྔལ་ལས་གྲོལ་བར་བྱེད། ཎི་ཡི་གིས་མི་ཡི་སྡུག་བསྔལ་ལས་གྲོལ་བར་བྱེད། པས་ཀྱིས་ཡི་དྭགས་ཀྱི་སྡུག་བསྔལ་ལས་གྲོལ་བར་བྱེད། མས་དུད་འགྲོའི་སྡུག་བསྔལ་ལས་གྲོལ་བར་བྱེད། ཧཱུྃ་གིས་ཨ་ནི་དམྱལ་བའི་སྡུག་བསྔལ་ལས་གྲོལ་བར་བྱེད་བྱས། ད་གང་ལྟར་རིགས་དྲུག་གི་སྡུག་བསྔལ་ལས་གྲོལ་ཚུལ་གྱི་སྒོ་ནས་ཡང་ཅིག་ཕན་ཡོན་དྲུག་ཚན་ཕན་ཡོན་ཚན་པ་གཅིག་བཤད་ཡ་ཡོད་པ་རེད། ད་དེ་ནས་ཕན་ཡོན་དྲུག་ཚན་གསུམ་པ་དེ་ག་རེ་རེད་ཟེར་ན། ཨ་ནི་མཆོག་ཐུན་མོང་གི་དངོས་གྲུབ་ཟེར་མ་རེད། ད་ཅིག་མཆོག་གི་དངོས་གྲུབ་ཡིན་ན་རེད། ཐུན་མོང་གི་དངོས་གྲུབ་ཡིན་ན་རེད། ཡང་ན་ཅིག་འཇིག་རྟེན་པའི་དངོས་གྲུབ་དང་འཇིག་རྟེན་ལས་འདས་པའི་དངོས་གྲུབ་ག་རེ་ཞུ་རེད་འབྱུང་ཡག་རེད་པ། དེ་འདྲས་ཀྱི་ག་རེ་ཕན་ཡོན་ཡོང་གི་ཡོད། ད་དེ་ལ་བལྟས་ན་ཨོཾ་གྱིས་མཆོག་གི་དངོས་གྲུབ། མས་ཐུན་མོང་གི་དངོས་གྲུབ། དེ་ནས་ཨ་ནི་ད་ཎི་ཡི་གིས་ནད་གདོན་བར་ཆད་ཞི་ཡག་གི་དངོས་གྲུབ། པས་ཀྱིས་ཚེ་དང་བསོད་ནམས་ཀྱི་དངོས་གྲུབ། ཚེ་བསོད་རྒྱས་པའི་དངོས་གྲུབ། ད་མས་ཀྱིས་དེ་ནས་མི་ནོར་ཟས་གསུམ་དབང་དུ་སྡུད་པའི་དངོས་གྲུབ། ཧཱུྃ་གིས་དགྲ་བགེགས་ཚར་གཅོད་པའི་དངོས་གྲུབ་བྱས་བྱས། གང་ལྟར་ག་རེ་ཞུ་རེད་ཅིག་ཨོཾ་དེ་གི་དང་པོ་དེ་གིས་ཨ་ནི་མཆོག་གི་དངོས་གྲུབ་ཐོབ་པ་བྱས། གཉིས་པ་དེ་གིས་ད་ཐུན་མོང་གི་དངོས་གྲུབ་སྤྱི་འགྲུབ་པ་བྱས། དེ་ནས་ད་དེའི་འོག་མ་དེ་ཚོ་གི་ཎི་དང་པས་ལ་སོགས་པའི་གི་ཐུན་མོང་ད་དེའི་ནང་ནས་ཀྱང་ག་རེ་ཞུ་རེད་ཅིག་ཞི་རྒྱས་དབང་དྲག་གི་དངོས་གྲུབ་འགྲུབ་པ་བྱས། བྱེ་བྲག་པ། ཅིག་ཐུན་མོང་གི་དངོས་གྲུབ་བྱེ་བྲག་པ་གསུངས་པ་རེད། ཞི་རྒྱས་དབང་དྲག་གི་དངོས་གྲུབ་འགྲུབ་པར་བྱ། དེ་འདྲའི་གསུངས་ཡོད་པ་རེད། ད་དེ་ནས་ཕན་ཡོན་དྲུག་ཚན་བཞི་པ་དེ་ག་རེ་རེད་ཟེར་ན། ད་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་དེ་འདྲས་ཀྱི་ད་ཉོན་མོངས་ག་རེ་ཞུ་རེད། ཕལ་ཆེར་རྩ་བའི་ཉོན་མོངས་པ་དྲུག་ད་དེ་འདྲས་ག་རེ་ཞུ་རེད་ད་པ་ཞི་བར་བྱེད། དེ་འདྲས་ཀྱི་ཕན་ཡོན་ཡོང་གི་ཡོད། དེ་ནས་འདི་ས་ཨོཾ་གྱིས་གཏི་མུག་དག་པར་བྱེད། མས་ཞེ་སྡང་དག་པར་བྱེད། ཎི་ཡི་གིས་ཨ་ནི་སེར་སྣ་དག་པ། པས་ཀྱིས་འདོད་ཆགས་དག་པར། མས་ཕྲག་དོག་དག་པར་བྱེད། ཨ་ནི་ཧཱུྃ་གིས་ང་རྒྱལ་དག་པར་བྱེད། དེ་འདྲ་ཅིག་གསུང་ཡ་ཡོད་པ་རེད། ད་དེ་ནས་དྲུག་ཚན་ལྔ་པ་དེ་ག་རེ་ཟེར་ན། ད་སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་ཀྱི་ཕན་ཡོན་ཐོབ་པར་བྱ། ད་དེ་རིམ་པས་བཞིན་དུ་དང་ག་རེ་ཞུ་རེད། ཨོཾ་གྱིས་སྐུ་ཡི་ཡོན་ཏན་ཐོབ་པར་བྱ། མས་གསུང་གི་ཡོན་ཏན་ཐོབ་པར་བྱ། ཎི་ཡི་ཐུགས་ཀྱི་ཡོན་ཏན་ཐོབ་པར་བྱ། པས་ཀྱིས་ཡོན་ཏན་གྱི་ཡོན་ཏན་ཐོབ་པར་བྱ། མས་ཕྲིན་ལས་ཀྱི་ཡོན་ཏན་ཐོབ་པར་བྱ། ད་ཧཱུྃ་དེ་གིས་ག་རེ་ཟེར་ན་སྤྱན་རས་གཟིགས་ཀྱི་ད་སྐུ་ཡོངས་རྫོགས་ཟེར་མ་རེད། ཡོངས་རྫོགས་ཀྱི་དངོས་གྲུབ་ཐོབ་པར་བྱ། སྐུ་གསུང་ཐུགས་ཡོངས་སུ་རྫོགས་པའི་དངོས་གྲུབ་ཐོབ་པར་བྱ། དེ་འདྲ་ཅིག་ཡིན་པ་རེད། ད་དེ་ནས་དྲུག་ཚན་དྲུག་པ་དེ་ག་རེ་ཟེར་ན། ཁོ་རང་ལམ་ལ་སྦྱར་བྱས། ང་རང་ཚོས་ཅིག་ས་བཅུ་ལམ་ལྔ་བཤད་བསྡད་པའི་སྐབས་ཀྱི་ལམ་ལ་སྦྱར་བྱས། ཨ་ནི་ཚོགས་ལམ་དང་སྦྱོར་ལམ་དང་། མཐོང་ལམ་དང་། དེ་ནས་སྒོམ་ལམ་དང་མི་སློབ་ལམ། ཐ་མ་དེ་ལ་ཐམས་ཅད་མཁྱེན་པའི་ཡོན་ཏན་ཐོབ་པར་བྱ་ཟེར་གསུངས་ཡོད་པ་རེད། ད་དེ་ཐམས་ཅད་མཁྱེན་པའི་མི་སློབ་ལམ་གྱི་ཡོན་ཏན་དང་ཐམས་ཅད་མཁྱེན་པའི་ཡོན་ཏན་གཉིས་ཀྱི་ཁྱད་པར་དེ། ད་ག་འདྲ་རེ་འཆད་དགོས་ཡོད་དེ་ང་ཚོ་བསམ་བློ་གཏོང་ཡ་རེད་ཤག་ད་ག་འདྲ་དེ་འདྲ་བྱས་བྱས་དེ་འདྲ་བའི་ཕན་ཡོན་ ཐོགས་པོ་ཡོད་བྱས་བྱས་ད་གང་ལྟར་གསུངས་ཡོད་པ་ཡིན་པ་རེད། དེ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ད་གང་ལྟར་ཕན་ཡོན་ཟེར་ན་ཡང་འདྲ་འདུག་དགོས་པ་དགོས་ཆེད་ཟེར་ན་འདྲ་འདུག་མཚོན་བྱ་མཚོན་བྱེད་གནད་འགག་མང་པོ་ཞེ་པོ་ཅིག་ཚང་ཡོད་བསྡད་པ་ཅིག་དེ་འདྲ་ཅིག་རེད་ཤག་ད་སྐབས་སུ་བབ་པ་དེ་ལ་ཡང་ཨ་ནི་ང་ཚོའི་གི་ག་རེ་ཞུ་དགོས་རེད་ད། དེ་འདྲ་བོའི་ག་རེ་ཞུ་དགོས་རེད་ད་ཅིག་ཕན་ཡོན་མང་པོ་བྱས་པ་ཡིན་ན་ད་ཕན་ཡོན་དེ་ཡང་ཕན་ཡོན་ཡོད་རེད་ཟེར་བྱས་ལབ་པ་ཙམ་ཞིག་གིས་ད་དེ་ཕན་ཡོན་འབྱུང་ཐུབ་ཡ་མེད་པ་ཅིག་ཕན་ཡོན་ག་རེ་ཞུ་དགོས་རེད་འབྱུང་ག་རེ་ཞུ་དགོས་རེད་ཕན་ཡོན་ཐོབ་པ་བྱས་པ་ལ་ཡང་ཨ་ནི་གང་ལྟར་ཅིག་ཆ་རྐྱེན་རུ་ག་རེ་ཚང་དགོས་ཡོད་པ། ཨ་ནི་ཉམས་ལེན་བྱེད་སྟངས་ཤེས་དགོས་ཡོད་རེད། ཉམས་ལེན་བྱེད་སྟངས་མ་ཤེས་ན་ཨ་ནི་ཕན་ཡོན་འདི་ཚོ་ཐོབ་ཀྱི་རེད་ཟེར་བ་ཙམ་ཞིག་གིས་ཐོབ་ཡ་ཡོད་མ་རེད་བ། ད་དེ་རིང་ཡིན་དུས་ཙང་ན་སྐབས་འདི་ལ་ཡ་ད་གལ་ཆེ་ཤོས་དེ་ང་ཚོས་ཀྱི་དཔེར་ན་སྒྲུབ་ཐབས་ཉམས་སུ་ལེན་པའི་སྐབས་ལ་ཡ། ཨ་ནི་ཕན་ཡོན་མང་པོ་ཅིག་ཡོད་པའི་ནང་དེའི་ནང་ནས་གཙོ་བོ་དེ་རིགས་དྲུག་གནས་སྦྱོང་གི་ཨ་ནི་བསམ་བློ་གཏོང་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་ནས་ཡིན་དུས་ཙང་ད་རིགས་དྲུག་གི་གནས་སྦྱོང་གི་ཐོག་ནས་བསམ་བློ་གཏོང་ཡ་ད་གང་ལྟར་ཅིག་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཡ་ཅིག་ཡི་གེ་དྲུག་མ་ཅིག་ཡོད་པ་ཅིག་ད་དེའི་ནང་ནས་ཅིག་ག་རེ་ཞུ་དགོས་རེད། ཨོཾ་ལས་འོད་ཟེར་འཕྲོས་ནས། ད་འོད་ཟེར་དཀར་པོ་འཕྲོས་ནས་ཅིག་ག་རེ་ཞུ་དགོས་རེད། ལྷ་ཡི་གནས་ཐམས་ཅད་སྦྱང་བའི་མོས་པ་བྱ། ལྷ་འཆི་འཕོ་ལྟུང་གི་ལྷ་ལས་འཆི་འཕོ་ལྟུང་གི་སྡུག་བསྔལ་ཟེར་ཡ་ཅིག་ཡོང་བསྡད་ཡོད་རེད་བ། ད་དེ་གི་དེ་སྦྱང་བར་བྱ། ད་དེ་ནས་མ་ལྗང་གུ་ལ་བརྟེན་ནས་ཨ་ནི་ཅིག་འོད་ཟེར་ལྗང་གུ་འཕྲོས། ཨ་ནི་དེ་ཡི་གི་ལྷ་མིན་འཐབ་རྩོད་ཀྱི་སྡུག་བསྔལ་མྱོང་བ་དེ་དག་ཐམས་ཅད་ཨ་ནི་ཞི་བར་བྱ། ད་པད་དེ་ལས་འོད་ཟེར་ཨོཾ་མ་རེད། ཎི་རེད་བ། ཎི་ལས་འོད་ཟེར་སེར་པོ་འཕྲོས། ཎི་སེར་པོ་དེ་ལས་འོད་ཟེར་སེར་པོ་འཕྲོས་ནས། དེ་ནས་གཙོ་བོ་དེ་མི་ཡི་གི་ད་སྐྱེ་རྒ་ན་འཆི་གི་སྡུག་བསྔལ་ལས་ཐར་བར་བྱ། དེ་འདྲའི་མོས་པ་བྱེད། ད་དེ་ནས་པད་མཐིང་ག་རེད། རེད། པད་མཐིང་ག་ཡིན་དུས་ཙང་ནས་ད་པད་དེ། པད་ལས་འོད་ཟེར་མཐིང་ག་འཕྲོས་ནས་ད་དེ་དུད་འགྲོ་གླེན་ལྐུགས་ཀྱི་སྡུག་བསྔལ་དེ་དག་ཐམས་ཅད་ཞི་བར་བྱས་སོང་སྙམ་པར་བྱས། དེ་ནས་ད་མེ་དམར་པོ་རེད། ཁ་དོག་དམར་པོ། མེ་གི་ཁ་དོག་དམར་པོ་ཡིན་པ་ཡིན་དུས་ཙང་ནས་མེ་དམར་པོ་དེ་ལས་འོད་ཟེར་འཕྲོས་ནས་ཨ་ནི་ག་རེ་ཞུ་དགོས་ད། ཡི་དྭགས་བཀྲེས་སྐོམ་གྱི་སྡུག་བསྔལ་བསལ་སོང་སྙམ་པའི་མོས་པ་བྱས། ད་དེ་ནས་ཧཱུྃ་མཐིང་ག་རེད། ཧཱུྃ་མཐིང་ག་དེ་ལས་ག་རེ་ཟེར། ཧཱུྃ་མཐིང་ག་མ་རེད་ད། རེད། ཧཱུྃ་ནག་པོ་བྱས། ཧཱུྃ་ནག་པོ་མཐིང་ནག་རེད། མཐིང་ནག་རུ་བྱིན་པ་ཡིན་དུས་ཙང་ན་ད་དེ་ལས་འོད་ཟེར་མཐིང་ནག་འཕྲོས་ནས་དམྱལ་བ་ཚ་གྲང་གི་སྡུག་བསྔལ་སྦྱང་བའི་མོས་པ་བྱས། ད་དེ་འདྲ་རེད་ཤག་དེ་ནས་ཡིན་དུས་ཙང་ད་གང་ལྟར་ག་རེ་ཞུ་དགོས་རེད་ཅིག་སོ་སོའི་གི་གཟུངས་སྔགས་བཟླ་བའི་སྐབས་ལ་ཡ། ད་ཅིག་འཕགས་པ་སྤྱན་རས་གཟིགས་ཀྱི་ཅིག་ག་རེ་ཞུ་དགོས་རེད་ད། རང་ཉིད་འཕགས་པ་སྤྱན་རས་གཟིགས་ལ་ག་རེ་ཞུ་དགོས་རེད་གསལ་བསྡད་པ་བསམ་པ་རེད་པས། རང་ཉིད་འཕགས་པ་སྤྱན་རས་གཟིགས་ལ་གསལ་བ་དེའི་གི་ད་ཐུགས་ཀ་ལ་ཡ་དེ་ནས་ག་རེ་ཞུ་དགོས་རེད་ཅིག་ཨོཾ་མ་ཎི་པདྨེ་ཧཱུྃ་ཞེས་བྱས་དེ་འདྲས་ཀྱི་བཏགས་པའི་ཡི་གེ་ག་རེ་ཞུ་དགོས་རེད་ཡི་གེ་འབྲུ་དྲུག་པོ་དེ་ཨ་ནི་ག་རེ་ཞུ་དགོས་རེད་ཁ་ནང་དུ་བསྐོར་བྱས་བསམ་པ་རེད་པས། འདུག་ག་རེ་ཞུ་དགོས་རེད་སྐོར་ར་གཡས་སྐོར་ཚུལ་དུ་ད་ག་རེ་ཞུ་འཁོར་ལོ་ནང་བཞིན་བྱས་བྱས་འདུག་འཁོད་ཡོད་བསམ་པར་མོས་པ་བྱས་ན་འགྲིག་གི་འདུག་ཡང་ན་དམིགས་བསལ་ཡང་དེ་འདྲས་ཀྱི་ག་རེ་ཞུ་དགོས་རེད་སྔགས་འཁོར་གྱི་བསམ་བློ་མ་བཏང་བ་བྱས་བྱས། ཨ་ནི་ཕལ་ཆེར་ཁོ་རང་ཨོཾ་མ་ཎི་པདྨེ་ཧཱུྃ་ལབ་དུས་ཙང་ཨ་ནི་ཅིག་ཨོཾ་ཅིག་གསལ་བཏབ། ཨ་ནི་ཐུགས་ཀ་ནས་ཨོཾ་རབ་བྱུང་། སྤྱན་རས་གཟིགས་ཀྱི་ཐུགས་ཀ་དེ་ནས་ཨོཾ་དཀར་པོ་ཅིག་བྱུང་ནས་ཨ་ནི་ཨོཾ་དཀར་པོ་དེ་ལས་འོད་ཟེར་འཕྲོས་པ་དེ་ལ་བརྟེན་བྱས་ནས་ཨ་ནི་ག་རེ་ཞུ་དགོས་རེད་ཅིག་ལྷ་ཡི་གི་ད་སྡུག་བསྔལ་སྦྱོང་ཡ། ད་དེ་ནས་རིམ་པས་བཞིན་དུ་བྱས་བྱས་ཨོཾ་ནི་ཨོཾ་མ་ཅིག་བྱུང་། དེ་ལས་འོད་ཟེར་འཕྲོས་པ་ལ་སོགས་པ་དེ་འདྲའི་བསམ་བློ་གཏོང་ཡ་ཕལ་ཆེར་དེ་འདྲ་བྱས་ན་ཕལ་ཆེར་འགྲིག་གི་ཡོད་ས་རེད་བསམ་དྲན་གྱི་འདུག་ད་དེ་ཡང་ཅིག་མ་ཎི་ག་ཚོད་ཅིག་བགྲང་དགོས་རེད་ལབ་པ་ཡིན་ན་ད་ཅིག་དེ་ལ་ཡང་མཐའ་གཅིག་ཏུ་ངེས་པ་ཟེར་མཁན་ཡོད་མ་རེད། དཔེར་ན་ད་འདི་གི་མཚམས་བསྡད་པའི་དབང་དུ་བྱས་པ་ཡིན་ན་ཨ་ནི་ཁོ་ཐུན་བཞི་བཟོས་བྱས། ཐུན་བཞི་བཟོས་ན་ད་ནམ་རྒྱུན་ཡོངས་གྲགས་ད་ཐུན་རེ་བཞི་བྱེད་ཀྱི་ཡོད་རེད་པ། སྔ་དྲོ་ལ་ཐུན་གཉིས། ཕྱི་དྲོ་ལ་ཐུན་གཉིས་བྱེད་ཀྱི་ཡོད་རེད། དེ་ནས་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ཐུན་བཞིར་བཅད་ནས་ཉམས་ལེན་བྱས་ན་འགྲིག་གི་ཡོད་རེད། ཡང་དེ་འདྲས་མ་བྱས་པའི་ཐུན་དྲུག་ཏུ་བཅད་ནས་ཉམས་ལེན་བྱས་ནའི་འགྲིག་གི་རེད། སྔ་དྲོ་གསུམ། ཨ་ནི་གཅིག་ཕྱི་དྲོ་གསུམ་བྱས་བྱས་དེ་འདྲས་ཀྱི་ཐུན་དྲུག་ཏུ་བཅད་ནས་ཉམས་ལེན་བྱས་ན་འགྲིག་གི་རེད། ད་ཡིན་ན་གང་ལྟར་ཡང་ད་ཅིག་སོ་སོའི་གི་སྟབས་གང་བདེ་བྱེད་ཡ་རེད། ད་གལ་སྲིད་མཚམས་བསྡད་ཡ་མ་ཡིན་པའི་སྤྱིར་བཏང་ཚར་གཅིག་མ་གཏོགས་ཉམས་ལེན་བྱེད་ཀྱི་མེད་པ་ཡིན་ན། ད་ཁོ་རང་དེ་ཚར་དེའི་ནང་ལོགས་ལ་དུས་ཚོད་དེའི་ནང་ལོགས་ལ་ག་ཚོད་འདོན་ཐུབ་ཀྱི་ཡོད་རེད། ད་དེ་འདོན་ན་འགྲིག་གི་རེད་པ། ད་དེ་ལ་མཐའ་གཅིག་ཏུ་ངེས་པ་ཟེར་ཡོད་མ་རེད། དེ་ནས་མཐའ་མ་མཐའ་མ་དེ་ལ་ཡ། ཨ་ནི། ཁོ་རང་མཚམས་བཞག་རན་དུས་ཙང་ནས་བསམ་བློ་གཏོང་སྟངས་རུ་ག་འདྲ་བཏང་དགོས་རེད་ལབ་པ་ཡིན་མིན་ན། སྤྱི་བོའི་གི། དེ་ནས་འོད་དཔག་མེད་པའི་སྐུ་ཅིག་ཡོད་རེད་པ། རིགས་བདག་འོད་དཔག་མེད་པ། སྐུ་དེའི་སྐུ་ལས་འོད་ཟེར་འཕྲོས། ཨ་ནི་ག་རེ་ཟེར། འོད་ཟེར་འཕྲོས་ནས་སྣང་སྲིད་ཐམས་ཅད་ཨ་ནི་ད་གིན་ཅིག་སྤྱན་རས་གཟིགས་ཀྱི་པའི་སྐུ་དང་། ད་ག་ནང་བཞིན་གྱི་ད་ཅིག་བདེ་བ་ཅན་གྱི་ཞིང་ཁམས་ལ་གསལ་བསྡད་པ་དེ་དག་ཐམས་ཅད་འོད་དུ་ཞུ། འོད་དུ་ཞུ་ནས་དེ་དག་ཐམས་ཅད་འོད་ཀྱི་རྣམ་པ་ཅན། འོད་ཀྱི་རྣམ་པ་ཅན་ལ་ཕར་གྱུར་ནས། དེ་དག་ཐམས་ཅད་འཕགས་པ་སྤྱན་རས་གཟིགས་ལ་ཐིམ། དེ་འདྲ་བའི་འཕགས་པ་སྤྱན་རས་གཟིགས་དེ་ཡང་འོད་དུ་ཞུ་ནས། ག་རེ་ཟེར་ད། མདུན་གྱི་ནམ་མཁའ་ལ་ཡོད་པའི་འཕགས་པ་སྤྱན་རས་གཟིགས་ལ་ཐིམ་ཞུ་མེད་འགྲོ་བ་ད། འཕགས་པ་སྤྱན་རས་གཟིགས་ལ་ཐིམ། དེ་དག་ཐམས་ཅད་ཀྱང་འོད་དུ་ཞུ་ནས་རང་ལ་ཐིམ། ཨ་ནི་རང་ཡང་འོད་དུ་ཞུ་ནས། ད་སྟོང་གསལ་ནམ་མཁའ་ལྟ་བུ་གསུངས་པ་རེད་པས། ད་ཅིག་འོད་དུ་ཞུ་ནས། ཨ་ནི་ག་རེ་ཟེར་ཅིག་སྟོང་གསལ་ནམ་མཁའ་ལྟ་བུ་ཟེར་ན་འདྲ་འདུག་གང་ལྟར་སྟོང་ཉིད་ཀྱི་དོན་ལ་ཡང་པའི་བསམ་བློ་བཏང་ནས་པའི་ཅིག་དམིགས་པ་གཏད་མཁན་སྒོམ་མཁན་ཅིག་པའི་བདེན་པར་གྲུབ་པ་ཅིག་མེད་བསྡད་མཁན། སྒོམ་རྒྱུ་སྤྱན་རས་གཟིགས་བདེན་པར་གྲུབ་པ་ཅིག་མེད་བསྡད་མཁན། ད་བསྒོམ་པར་བྱ་བ་དེ་འདྲས་མེད་བསྡད་མཁན། ད་དེ་འདྲས་ཅིག་གི་ག་རེ་ཟེར། བསམ་བློ་བཏང་ནས། ཨ་ནི་འཁོར་གསུམ་མི་རྟོག་པའི་ངང་ལ་ཅི་ནུས་སུ་མཉམ་པར་བཞག་ཟེར་ན་འདྲ་འདུག་སྟོང་ཉིད་ཀྱི་དོན་ལ་ཡང་ཅུང་ཟད་མཉམ་པར་བཞག་དེ་ཡིན་པ་རེད། ད་དེའི་ངང་ལ་ཡང་པའི་ག་རེ་ཟེར་ཅིག་ཁོ་རང་འཛིན་མེད་དུ་མཉམ་པར་བཞག་ནས་འཇོག་སྒོམ་བྱེད་ཡ་ཡིན་པ་རེད། ད་དེ་རིང་ཡིན་དུས་ཙང་ད་འདི་ཁོ་གལ་ཆེན་པོར་ཆགས་བསྡད་ཡོད་རེད། ག་རེ་རེད་ཟེར་ལབ་པ་ཡིན་ན། ཨ་ནི་ག་རེ་ཟེར་ད། ད་ང་རང་ཚོ་ཅིག་སེམས་ཀྱི་གནས་ལུགས་ག་རེ་ཡིན་པ་དེ་ག་ཅིག་ང་ཚོས་ད་གིན་གོང་དུ་བཤད་པ་དེ་ཏོག་ཙམ་ཅིག་རྣམ་རྟོག་གི་སྤྲོས་པ་རུ་སྐྱེས་བྱས་པའི་ཀུན་རྫོབ་ཀྱི་སྤྲོས་པ་སྐྱེས་ནས་ད་ཅིག་དམིགས་པ་གཏད་ཡག་དེ་བསམ་བློ་གཏོང་ཡག་དེ་འདྲ་ཞིག་རེད་པ། ད་ཡིན་ན་ཡང་གང་ལྟར་མཐའ་མ་མཐའ་མ་དེ་ལ་ཡང་ཆོས་ཉིད་ཀྱི་གནས་ལུགས་ག་རེ་ཡིན་པ་དེ་དེའི་ཐོག་ལ་ཡང་ང་རང་ཚོ་མར་ཅིག་ལོག་ཐུབ་དགོས་ཡོད་རེད་མ་གཏོགས་པས། དེ་ལོག་མ་ཐུབ་རྣམ་རྟོག་གི་སྤྲོས་པ་ཇེ་ཆེར་སོང་པ་ཡིན་མིན་ན། དེ་གིས་ང་ཚོ་ཅིག་བདེན་འཛིན་སྤང་ཐུབ་ཀྱི་མ་རེད། བདག་མེད་རྟོགས་ཐུབ་ཀྱི་མ་རེད། བདག་མེད་རྟོགས་མ་ཐུབ་ན་ཐར་པའི་གོ་འཕང་ཐོབ་ཐུབ་ཀྱི་མ་རེད། དེ་ཡིན་པའི་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ད་སྟོང་ཉིད་ཀྱི་དོན་ལ་མཉམ་པར་བཞག་སྟེ། བདག་མེད་པ་དང་སྟོང་ཉིད་ཀྱི་དོན་ལ་མཉམ་པར་བཞག་སྟེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། དེ་ཡིན་པའི་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་སྐབས་འདི་ལ་ཡང་ཅིག་བདག་མེད་ཀྱི་དོན། སྟོང་ཉིད་ཀྱི་དོན། ག་རེ་ཟེར་ཅིག་ཅི་ཤེས་ཤེས་རབ་ཅིག་མཉམ་པར་བཞག་ད་དེ་ཡིན་པ་རེད། ད་ཡིན་ན་ཡང་ད་དེའི་ཐོག་ལ་ཡང་ད་ངས་མང་པོ་ཅིག་ལམ་སང་ཞུ་ཡས་ཤེས་ཀྱི་མི་འདུག་ལ། ད་ལམ་སང་ཅིག་ཞུ་ཐུབ་ཡག་རབ་ཅིག་གང་ཡང་མི་འདུག་ད་མདོར་ན་ཅིག་ཁྱེད་རང་ཚོའི་གི་སེམས་ལ་ཡང་བཞག་དགོས་ཡ་ད་ག་རེ་ཟེར། སྐབས་འདིའི་སྐབས་ལ་ཡང་ད་གང་ལྟར་ཅིག་སོ་སོའི་གི་བདག་མེད་ཀྱི་དོན། སྟོང་ཉིད་ཀྱི་དོན་ཅི་ཤེས་ཤེས་རབ་ཅིག་ལ་བསམ་བློ་བཏང་བྱས། ཨ་ནི་དེའི་དོན་ལ་ཡང་མཉམ་པར་བཞག་སྟེ། གི་ག་རེ་ཟེར་ད་གལ་ཆེན་པོ་ཡིན་པ་ཅིག་ད་ཅིག་སེམས་ལ་ཉར་དགོས་ཡ་དེ་གནད་འགག་ཆེན་པོ་རུ་ཆགས་བསྡད་འདུག་བསམ་དྲན་འདུག་ད་དེ་ནས་ད་ད་ལྟ་གོང་དུ་ཅིག་འཕགས་པ་སྤྱན་རས་གཟིགས་ཀྱི་གཟུངས་སྔགས་ཡི་གེ་དྲུག་མ་འདི་བཟླས་པའི་ཅིག་ཕན་ཡོན་མང་པོ་ཅིག་ཞུས་པ་རེད། ད་དེ་འདྲ་བའི་ཕན་ཡོན་མང་པོ་ཅིག་ཞུ་ཡ་དེ་ཡང་ག་རེ་ཞུ་རེད། སྤྱིར་བཏང་གི་ད་ཕན་ཡོན་དེ་འདྲ་བ་ཅིག་གཞུང་ནས་བཤད་པའི་དཔེ་ཆ་ནས་བཤད་བསྡད་པ་ནང་བཞིན་གྱི་ཕན་ཡོན་འདི་འདྲ་ཅིག་འབྱུང་མ་འབྱུང་ཟེར་ཡ་དེ་གནད་འགག་ག་པར་ཐུག་བསྡད་ཡོད་རེད་ལབ་པ་ཡིན་མིན་ན། དེ་ནས་ཆོས་རྣམས་ཐམས་ཅད་རྐྱེན་ཡིན་ཏེ། འདུན་པའི་རྩེ་ལ་རབ་ཏུ་གནས། གང་གིས་སྨོན་ལམ་ཅི་བཏབ་པ། དེ་འདྲའི་འབྲས་བུ་འགྲུབ་པར་འགྱུར། གསུངས་པ་ནང་བཞིན་དང་། ད་ག་ནང་བཞིན་གྱི་ད་ང་རང་ཚོའི་ཅིག་གཞུང་དཔེ་ཆ་དེ་ཚོའི་ནང་ལ་ཡིན་ན་ཡང་རེད། ད་ག་ནང་བཞིན་གྱི་བླ་མ་གོང་མའི་མན་ངག་ནང་ལོགས་ལ་ཡིན་ན་ཡང་རེད། ད་གལ་ཆེ་ཤོས་དེ་ག་རེ་ཟེར་ན། ང་རང་ཚོ་ལ་འདུན་པ་དང་མོས་པ་པའི་ཀུན་སློང་ག་འདྲ་ཅིག་ཡོད་པ་ཡིན་ན་ཡང་དེ་འདྲ་བ་ནང་བཞིན་གྱི་ག་རེ་འབྲས་བུ་དེ་ཡང་དེ་འདྲ་ཅིག་འགྲུབ་ཀྱི་རེད་གསུངས་རེད། དེ་ནས་ཡིན་དུས་ད་ང་ཚོའི་གི་འཆར་གཞི་ག་འདྲས་བཞག་པ་ཡིན། ལས་ཀ་ག་འདྲས་བྱས་པ་ཡིན་ན། གཙོ་བོ་དེ་སོ་སོའི་གི་དང་པོ་བསམ་བློ་ག་འདྲ་ཞིག་བཏང་ཡོད་པ། དམིགས་ཡུལ་ག་འདྲ་ཞིག་བཞག་ཡོད་པ། འཆར་གཞི་ག་འདྲ་ཞིག་བཟོས་ཡོད་པ། འོ་ད་དེ་ལ་བརྟེན་ནས་ ཨ་ནི་ཁོ་རང་འབྲས་བུ་དེ་ག་རེ་ཞུ་བ་ད་གང་ལྟར་འཆར་གཞི་གང་བཟོས་པ་དེ་དང་མཐུན་པ་འདྲ་པོ་ཅིག་ཡོང་གི་རེད་བ། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་འབྲས་བུ་ག་འདྲ་ཅིག་ཡོང་མ་ཡོང་ཟེར་ཡ་དེ་ཐོག་མའི་སོ་སོའི་ཀུན་སློང་འཁྱེར་སྟངས་འཆར་གཞི་བཏིང་སྟངས་བསམ་བློ་གཏོང་སྟངས་དེ་ལ་རག་ལས་ཀྱི་རེད། དེ་འདྲ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་དེ་ཆོས་སྒྲུབ་པའི་སྐབས་ལ་ཡིན་ན་ཡང་། དཔེར་ན་ཅིག་ཐུན་གཅིག་མ་གཏོགས་ཅིག་ཉམས་ལེན་མ་བྱས་པ་ཡིན་ན་ཡང་དེ་ཐུན་དེ་འགོ་མ་བཙུགས་གོང་ལ་ཡང་སོ་སོའི་བསམ་བློ་ག་འདྲ་ཅིག་བཏང་ཡོད་པ། འཆར་གཞི་ག་འདྲ་ཅིག་བཞག་ནས་ཉམས་ལེན་བྱེད་ཀྱི་ཡོད་པ། ད་དེ་གལ་ཆེན་པོ་ཞེ་དྲག་ཆགས་བསྡད་ཡོད་རེད། གལ་སྲིད་སོ་སོའི་གི་འཆར་གཞི་དང་བསམ་བློ་དེ་ཚེ་འདིའི་གི་བསམ་བློ་གཅིག་དང་འཆར་གཞི་གཅིག་མ་གཏོགས་མེད་པ་ཡིན་པ་ཡིན་ན། ད་དེ་གི་ཕན་ཡོན་དེ་ཡང་ཚེ་འདི་ལ་ཅིག་ག་རེ་ཞུ་བའི་ཅིག་ཁེ་ཕན་འདྲ་པོ་ཅིག་ཡོང་གི་ཡོད་ན་མ་གཏོགས་པའི་ཚེ་ཕྱི་མ་ཕན་ཆོད་ལ་ཁེ་ཕན་ཡོང་བ་དཀའ་ལས་ཁག་པོ་ཞེ་དྲག་རེད། དེ་འདྲ་ཡིན་དུས་ཙང་ནས། ད་འདི་ལ་ཡང་སྐྱེས་བུ་ཆེ་འབྲིང་ཆུང་གསུམ་ཟེར་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། སྐྱེས་བུ་ཆུང་ངུ་ཟེར་ཡ་ནམ་རྒྱུན་བཀའ་གདམས་པའི་ལམ་རིམ་དེ་ཚོའི་ནང་ལོགས་ལ་ཡང་སྐྱེས་བུ་ཆེ་འབྲིང་ཆུང་གསུམ་ཟེར་ཡ་དེ། སྐྱེས་བུ་ཆུང་ངུ་ཟེར་ཡ་དེ་གི་གཙོ་བོ་དེ་ད་ག་རེ་ཞུ་བ་ད། ཚེ་ཕྱི་མ་ངན་སོང་གསུམ་གྱི་སྡུག་བསྔལ་ལས་གྲོལ་བ་སོགས་མ་རེད་པས། ད་ཅིག་གཞན་དག་འཆར་གཞི་རྒྱ་ཆེན་པོ་གང་ཡང་མེད་པ་བྱས། དམིགས་ཡུལ་རྒྱ་ཆེན་པོ་གང་ཡང་མེད་པ་བྱས། ཅིག་ཐར་པ་དང་ཐམས་ཅད་མཁྱེན་པ་ཟེར་ཡ་དེ་འདྲ་གང་ཡང་མེད་པ་བྱས། ཡིན་ན་ཡང་ད་ཅིག་ཚེ་ཕྱི་མ་ཅིག་དམྱལ་བ་དང་ཡི་དྭགས་དང་དུད་འགྲོ་ལ་སོགས་པ་དེ་འདྲས་ཀྱི་པའི་ངན་སོང་གསུམ་གྱི་སྡུག་བསྔལ་མྱོང་དགོས་མ་བྱུང་ན་ད་ད་གས་འགྲིག་ག་ཡོད་བསམ་པ་རེད་པས། དེ་འདྲ་ཅིག་བསམ་བློ་བཏང་པ་ཡིན་པ་ཡིན་ན། ཨ་ནི་དེ་གི་འབྲས་བུ་དེ་ཡང་ད་ཅིག་ཚེ་ཕྱི་མ་ཙམ་ཞིག་ལ་ཅིག་ག་རེ་རེད། ཚེ་ཕྱི་མ་ངན་སོང་གསུམ་གྱི་སྡུག་བསྔལ་གྱི་ཐར་ཙམ་འདྲ་བོ་དེ་འདྲས་ཀྱི་ཕན་ཡོན་ཅིག་མ་གཏོགས་དེ་ལས་ལྷག་པའི་ཕན་ཡོན་རྒྱ་ཆེན་པོ་ཐོབ་ཀྱི་མ་རེད། ད་དེ་ནས་སྐྱེས་བུ་འབྲིང་ཟེར་ཡ་དེ་ག་རེ་ཟེར་ན། ཐར་པའི་གོ་འཕང་དོན་དུ་གཉེར་ཡ་རེད། ག་རེ་ཟེར་འཁོར་བ་འདི་དག་ཐམས་ཅད་ད་སྡུག་བསྔལ་གྱི་རང་བཞིན་ཅན་དུ་མཐོང་ནས་དེ་ལས་ཐར་བར་འདོད་པའི་བློ་སྐྱེས་ནས། ད་དེ་ནས་འཆར་གཞི་དེ་འདྲས་ཅིག་བསམ་བློ་དེ་འདྲས་ཅིག་འཁོར་འགྲོ་མཁན་དེ་ལ་ཡང་ཨ་ནི་སྐྱེས་བུ་འབྲིང་ཟེར་གྱི་ཡོད་རེད། དེ་ནས་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ད་བསམ་བློ་དེ་འདྲས་ཅིག་བཏང་ཕྱིན་པ་ཡིན་ན་སྐྱེས་བུ་འབྲིང་གི་པའི་ག་རེ་ཞུ། ཁོ་རང་ལས་ཅིག་ཐོབ་བྱའི་འབྲས་བུ་ཙམ་ཞིག་མ་གཏོགས་པའི་ཐོབ་ཀྱི་མ་རེད། ད་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་པ། ཐམས་ཅད་མཁྱེན་པའི་གོ་འཕང་ཐོབ་དགོས་པ་ཞིག་ཡིན་ན། ཀུན་སློང་དེ་ཡང་དེ་འདྲ་བ་ཅིག་དེའི་ཚུལ་དང་མཐུན་པ་འདྲ་བ་ཅིག་ག་རེ་ཞུ་དགོས་ཀྱི་རེད། དེ་ནས་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ང་ཚོ་ད་ཅིག་ཆོས་ག་འདྲ་ཆོས་ཅིག་མ་བྱས་གོང་ལ་ཡང་སྔོན་ལ་ཡང་ཅིག་སོ་སོའི་གི་ཀུན་སློང་བཅོས་ཟེར་ན་འདྲ་འདུག་ད་གང་ལྟར་ཅིག་ཀུན་སློང་ག་འདྲ་ཅིག་འཁྱེར་འདུག་ཀུན་སློང་རྣམ་པར་དག་པ་རེད་འདུག་དང་མི་འདུག་རྣམ་པར་མ་དག་པ་ཡིན་ན་དེ་ལ་བཟོ་བཅོས་བརྒྱབ་ནས་ཀུན་སློང་རྣམ་པར་དག་པ་ཆོས་དང་མཐུན་པ། དཔེར་ན་ད་ལྟ་སོ་སོ་ཅིག་ཐེག་པ་ཆེན་པོའི་ཆོས་ཤིག་ཉམས་ལེན་བྱེད་ཀྱི་ཡོད་པ་ནི། ཐེག་པ་ཆེན་པོའི་ཆོས་དང་མཐུན་པ། ད་ལྟ་ཐེག་པ་ཆུང་ངུའི་ཆོས་ཤིག་ཉམས་ལེན་བྱེད་ཀྱི་ཡོད་པ་ནི་ཐེག་པ་ཆུང་ངུའི་ཆོས་དང་མཐུན་པ། གསང་སྔགས་ཀྱི་ཆོས་ཤིག་ཉམས་ལེན་བྱེད་ཀྱི་ཡོད་པ་ཡིན་ན་གསང་སྔགས་ཀྱི་ཆོས་དང་མཐུན་པ་དེ་འདྲའི་ཅིག་གི་བསམ་བློ་གཏོང་སྟངས་ཅིག་དང་འཆར་གཞི་བཏིང་སྟངས་ཅིག་དགོས་ཀྱི་རེད། དེ་མ་བྱུང་བ་ཡིན་པ་ན་ཨ་ནི་ཆོས་ཆོས་སུ་འགྲོ་གི་མ་རེད། དེ་ཨ་ནི་ཁོ་རང་ཅིག་ཕྱིའི་གི་རྣམ་པ་ལ་ཡང་ཅིག་ཆོས་བྱས་བསྡད་པའི་རྣམ་པ་ཡོད་པ་ཡིན་ན་ཡང་དོན་དམ་པ་ལ་ཡང་ཅིག་ཆོས་ཆོས་སུ་འགྲོ་གི་མ་རེད། དེ་ནས་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་གང་ལྟར་ཀུན་སློང་འཁྱེར་སྟངས་བསམ་བློ་གཏོང་སྟངས་དེ་ལ་ཡང་རག་ལས་ཀྱི་རེད། ལྷག་པར་དུ་ང་རང་ཚོ་ཅིག་དཔེར་ན་བསྙེན་པ་བཏང་སྔགས་བགྲང་བྱེད་པའི་སྐབས་ལ་ཡ། ག་རེ་ཞུ། སེམས་གཞན་དུ་མ་ཡེངས་པར། དེ་ག་རེ་ཞུ་དེ་སེམས་བློ་རྩེ་དེ་ལ་གཏད་བྱེད་སྐབས། སྐབས་དེའི་གི་གནས་ཚུལ་ག་རེ་ཡིན་པ་བསམ་ག་རེ་སྐབས་དེ་ལ་ཡ་ཅིག་ཉམས་ལེན་ག་རེ་བྱེད་ཀྱི་ཡོད་པ་དེའི་ཐོག་ལ་ཡ་ཨ་ནི་ཅིག་རིག་པ་སྒྲིམ་ཡ་སྒྲིམ་དགོས་ཡ་ཅིག་དང་བློ་རྩེ་གཏད་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། དེ་འདྲས་མ་བྱས་པ་ཅིག་ཁ་ནས་ཨ་ནི་མེད། སྔགས་དེ་ཚོ་བགྲངས། ཡིན་ན་ཡང་བསམ་བློའི་ནང་ལོགས་ལ་ཡང་ཅིག་རྣམ་རྟོག་གཞན་དག་རེད་པ་ཅིག་ཕྱོགས་གཞན་དག་ཅིག་ལ་བསམ་བློ་བཏང་བསྡད་པ་ཡིན་ན་ཨ་ནི་ཁོ་ག་རེ་ཞུ་ཅིག་ཁ་དང་སེམས་གཉིས་མ་མཐུན་པ་ཡིན་དུས་ཙང་ཨ་ཁོ་ནུས་པ་ཞེ་དྲག་འབྱུང་གི་མ་རེད། དེ་འདྲ་ཡིན་དུས་ཙང་ད་གཙོ་བོ་ཅིག་ག་རེ་ཞུ་ད་ཅིག་ཆོས་ཀྱི་ཉམས་ལེན་ཟེར་ཡ་དེ་ཕྱོགས་གཅིག་ནས་ད་ལུས་ངག་གི་རྣམ་འགྱུར་དེ་གལ་ཆེན་པོ་ཞེ་དྲག་རེད། ཡིན་ན་ཡང་གཙོ་བོ་དེ་ཅིག་སེམས་ལ་བཟོ་བཅོས་བྱེད་ཡ། ང་རང་ཚོ་ནང་ལོགས་ནས་ཅིག་འགྱུར་བ་ཅིག་འགྲོ་ཡི་ཐུབ་ད་ཡ་དེ་གལ་ཆེན་པོ་ཞེ་དྲག་ཆགས་བསྡད་ཡོད་རེད། ནང་ལོགས་ནས་འགྱུར་བ་ཅིག་འགྲོ་མ་ཐུབ་པ་ཡིན་པ་ཡིན་ན་ཨ་ནི་ད་ཅིག་ཕྱིའི་རྣམ་འགྱུར་དེ་ཚོ་ག་ཚོད་འགྱུར་བ་བཏང་པ་ཡིན་པ་ཡིན་ན་ཡང་ད་ཅིག་གཏིང་ནས་ཅིག་སོ་སོ་མི་དེ་ལ་ཁྱད་པར་ཅིག་འགྲོ་ཐུབ་ཡ་དཀའ་ལས་ཁག་པོ་ཞེ་དྲག་རེད། དེ་འདྲ་ཡིན་དུས་ཙང་ནས། མི་དེ་ལ་ཅིག་རྩ་བའི་ཆ་ནས་འགྱུར་བ་ཞིག་འགྲོ་དགོས་ཡོད་པ་ཡིན་ན་ཡིན་གཅིག་མིན་གཅིག་སོ་སོའི་གི་ད་ཅིག་ནང་ནས་ཅིག་བསམ་བློ་ནང་ལ་ཡག་པ་བཏང་བྱས་ཨ་ནི་ཅིག་སོ་སོའི་གི་གཞི་རྩའི་གི་ཀུན་སློང་འཁྱེར་སྟངས་བསམ་བློ་གཏོང་སྟངས་མི་གཤིས་ག་རེ་ཡིན་པ་དེ་ག་དེ་ལ་ཡང་འགྱུར་བ་གཏོང་དགོས་ཡ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨ་ནི་ཆོས་བྱེད་མཁན་དེ་ག་དུས་ཡིན་པ་ནས་ཅིག་རང་གི་སེམས་ལ་ཞུ་དག་བྱས་ནས། ག་དུས་ཡིན་ན་ཅིག་རང་གི་སེམས་ལ་ཡ་ཨ་ནི་གང་ལྟར་ཅིག་པའི་དམིགས་གཏད། རང་གི་སེམས་ལ་ཡ་ཨ་ནི་ལྟ་སྐྱོང་བྱས་ནས། ཨ་ནི་འགྲིག་གི་འདུག་དང་མི་འདུག་ཨ་ནི་ཅིག་ཡང་དག་པ་ཅིག་རེད་འདུག་དང་མི་འདུག་ཡང་ནས་ཡང་དུ་ཅིག་ལྟ་སྐྱོང་བྱས། དེ་ལ་ཡང་take care ཟེར་བ་མ་རེད་པ། དེ་འདྲ་བྱེད་དགོས་ཡ་དེ་ད་ཅིག་ང་ཚོ་ཆོས་ཉམས་ལེན་བྱེད་མཁན་གྱི་ངོས་ནས་བཤད་པ་ཡིན་ན་ཧ་ཅང་གི་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་འདིའི་རྒྱུ་མཚན་བརྟེན་ནས། ད་སྔགས་བཟླ་སྟངས་ཟེར་ན་འདྲ་འདུག་བསྙེན་པ་བསགས་པའི་སྐབས་ལ་ཡང་བསམ་བློ་གཏོང་སྟངས་དེ་འདྲས་ཅིག་གཏོང་དགོས་ཡོད་རེད།